དེ་རིང་ནི་བཞུགས་སྒར་རྡ་རམ་ས་ལ་ལ་འཚོགས་བཞིན་པའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་གསུམ་པ་འདི་ཆགས་བསྡད་ཀྱི་ཡོད་རེད། ཟླ་བ་9པའི་ཚེས་21། དེ་རིང་གྲོས་ཚོགས་ཀྱི། དེ་རིང་ལས་ཉིན་གསུམ་པའི་གི་གནས་ཚུལ་སྙིང་བསྡུས་ཤིག་སྙན་སྒྲོན་ཞུས་པ་ཡིན་ན། དེ་རིང་སྔ་དྲོའི་ལས་རིམ་ཐོག་ཁ་ས་དབུ་འཛུགས་གནང་པའི་ཆོས་རིག་ལས་ཁུངས་ཀྱི་སྤྱི་ལོ་2022དང་2023ལོའི་ལོ་འཁོར་ལས་བསྡོམས་ཀྱི་སྙན་ཐོའི་ཐོག་ལ་སྤྱི་འཐུས་རྣམ་པའི་དྲི་བ་དང་བཀའ་བློན་མཆོག་གིས་ལན་འདེབས་གསལ་བཤད་ཀྱི་ལས་རིམ་ཐོག་ཕེབས་ཡོད། བོད་ནང་ལོགས་ལ་ཆོས་དད་རང་དབང་དང་འབྲེལ་བ་ཡོད་པ་ཆོས་རིག་ལས་ཁུངས་ནས་ཐད་ཀར་འགན་འཁྱེར་དགོས་ཡ་གི་གནད་དོན་དེ་འདྲའི་བཀའ་ཤག་གིས་གཟིགས་བྱས་འགན་འཁུར་དགོས་ཡ་དེ་འདྲ་ཆགས་པ་ཡིན་ན། ཨ་ནི་དེ་བྱེད་དགོས་ཡ་གཅིག་མ་གཏོགས་གཅིག་གིས་ད་ལྟ་བར་དུ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཡ་དེ་དེ་སྔ་ནང་བཞིན་བྱས་ནས་མུ་མཐུད་ནས་འགྲོ་ཡ་གི་འཆར་གཞི་དང་། བོད་དོན་དྲིལ་བསྒྲགས་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ཚུད་ཀྱི་ཡོད་རེད། ཆོས་དད་རང་དབང་སྐོར་ལ། སྐབས་དེར་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་སྤྱི་འཐུས་ཤིག་ནས་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་གར་ནང་ལ་ཕྱིར་ཕེབས་ཐུབ་རྒྱུའི་རེ་བ་ཇི་ཡོད་སོགས་ཀྱི་ཐོག་ལ་བཀའ་འདྲི་ཞུ་མཁན་བྱུང་གསུངས་པ་ལྟར། ཆོས་རིག་བཀའ་བློན་མཆོག་ནས་ལན་འདེབས་གསལ་བཤད་དེ་ལྟར་གནང་ཡོད། ཁ་སང་སྔོན་མ་ནས་ཞུས་པ་རེད། ད་གྲོས་ཚོགས་ནང་ལོགས་ལ་ཞུས་ན་ག་ཚོད་ཅིག་བདེ་པོ་ཡོད་མེད་ཚེ། དེའི་གནས་སྟངས་དེ་རེད། ད་ལྟ་ཡིན་ནའི་གནས་སྟངས་དེ་ང་ཚོས་ཞུ་དགོས་ཡ་དེ་ཞུ་བསྡད་ཡོད། ཟླ་ཉིན། ད་ལོ་ཕྱི་ཟླ་6པའི་རྗེས་ཚུར་ཡོང་དུས་ཙམ་པ་ལ་ལྡི་ལི་ལ་བློན་ཆེན་ཅིག་མཇལ་བ་ཡིན། ད་ཡིན་ནའི་སྐབས་དེ་དུས་ཡང་ཉི་མ་གཅིག་གཉིས་ཤིག་ནང་ལོགས་ལ་ཁོ་རང་བློན་ཆེན་ལས་ཁུངས་འགྱུར་བ་ཕྱིན་སོང་། དེ་ཡིན་དུས་ང་ཚོའི་གནད་འགག་འདྲ་པོ་དེ་གང་ལྟར་ཁྲིམས་ཁང་ལ་གཏུགས་བཞག་པའི་གནད་དོན་གཅིག་དེ་མར་ཕྱིར་འཐེན་བྱེད་ཐུབ་པ་ཡིན་ན། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་ཡ་ལ་ཡ། ཨ་ནི་དགོངས་པ་བཞེས་ཡ་ལ་ཁྱད་པར་ཆེན་པོ་ཅིག་ཡོང་ས་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་མ་ཡིན་པའི་གི་རྒྱ་གར་ནང་ཚུར་རྒྱ་གར་འཕགས་པའི་ཡུལ་ཚུར་ཆིབས་བསྒྱུར་གནང་པ་ཡིན་ན་དཀའ་ངལ་ཆེ་ཁག་དེ་འདྲ་གང་ཡང་ཡོད་མ་རེད། ཁྲིམས་ཁང་ནང་གཏུགས་བཞག་པའི་གནད་དོན་གཅིག་དེ་ནི་ད་རིམ་པས་རིམ་པས་ཡལ་འགྲོ་གི་ཡོད་རེད་ཟེར་ནས་རེད། ད་གང་ལྟར་ཁྲིམས་ཁང་ནང་ཡོད་ཡ་ཡོད་རེད། དེ་ཡིན་ནའི་ཁྲིམས་གཏུག་བྱེད་མཁན་མང་པོ་ཅིག་མེད་པ་ཆགས་འགྲོ་ཡ་དང་དེ་འདྲའི་གནས་སྟངས་ཅིག་ཆགས་འདུག་ཡིན་ནའི་དེའི་རྐྱེན་པས་ཀྱི་ཡང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་སྐུའི་ག་རེ་ཟེར་དགོས་རེད། ད་བདེ་འཇགས་དང་དེ་ཚོའི་ཐོག་ལ་ང་ཚོ་སེམས་ཁྲལ་ཡོད་མ་རེད། ཁྲིམས་ཁང་གཞན་པ་ནང་ལ་ཡོད་བསྡད་པའི་གི་གནད་དོན་འདིའི་ཐོག་ལ་མཚན་དེ་ཕྱིར་འཐེན་བྱུང་མ་བྱུང་ན་དེ་ལ་ང་ཚོ་ཉེན་ཁ་ཅིག་མཐོང་གི་ཡོད་རེད། དེ་ཡིན་པའི་སོང་ཙང་འདི་ཕྱིར་འཐེན་བྱེད་རོགས་བྱེད་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། ཁོང་ཚོ་ད་དགོངས་པ་བཞེས་ཀྱི་ཡོད། དགོངས་པ་བཞེས་ཀྱི་ཡོད་གསུང་གི་འདུག་དེ་ཡིན་དུས་ཁོ་རང་ཚོས་ཡང་གནས་སྟངས་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་ཀྱི་རེད་པ། དེ་མ་ཡིན་པའི་གི་ང་ཚོའི་ངོས་ནས་ད་ཞུ་དགོས་ས་དེ་ག་དེ་ལ་འབྲེལ་ཡོད་བདེ་སྲུང་ལས་ཁུངས་ཡིན་ནའི་འགན་འཁྱེར་གྱི་ཡོད་རེད། ཨ་ནི་སྲིད་སྐྱོང་ཡིན་པ་ཡིན་ནའི་ཡར་མར་འགྲོ་བའི་སྐབས་དེ་ལ་འབྲེལ་ཡོད་དེ་ག་ཐུག་བྱས་སྐད་ཆ་བཤད་དགོས་ཡ་ཚོ་བཤད་ཀྱི་ཡོད་བྱས་ནས་དེ་ཞུ་གི་ཡོད། ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་སྤྱི་འཐུས་རྣམ་པའི་དྲི་བ་དང་འཛིན་སྐྱོང་བཀའ་ཤག་གི་ལན་འདེབས་གསལ་བཤད་ཁག་གྲུབ་པའི་མཚམས་སུ། གྲོས་ཚོགས་ཀྱི་ལས་ཉིན་དང་པོའི་སྐབས་སུ་ལས་རིམ་རྣམ་གཞག་དང་འབྲེལ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཀ་རྡོར་སྒང་གསུམ་ལ་རྒྱ་མི་སོ་པ་ཁྲིད་ནས་འགྲོ་མཁན་སུ་རེད་ཞེས་གསུངས་པའི་གནད་དོན་ཐད་བདེ་སྲུང་བཀའ་བློན་མཆོག་གིས་གསལ་བཤད་གནང་རྒྱུའི་གོ་སྐབས་གནང་ཡོད། ཨ་ནི་ད་ལྟ་དེ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་ཁ་སང་གི་ལས་རིམ་དང་འབྲེལ་བའི་གསལ་བཤད་ཅིག་ཕེབས་ཡོད་གསུང་གི་འདུག་དེ་གོ་སྐབས་ཕུལ་ཡ་ཡིན། ཏོག་ཙམ་གསོལ་ཇའི་བར་གསེང་ཏོག་ཙམ་ཕར་འགྱངས་ཞུ་དགོས་ན་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཁོང་ཕ་གིར་ང་ཚོ་ལ་གསུང་མཁན་དེ་ག་དེ་ལ་ཨ་ནི་ཡོང་དུ་ཐུབ་པ་རེད་ཟེར་གཅིག་རེད། དེ་ཐུབ་མེད་པ་གི་དཔང་རྟགས་གཅིག་སྟོན་གནང་གི་ཡོད་རེད། ད་རྒྱ་མི་སོ་པ་ཡིན་པ་ཅིག་ལ་ཁྱེད་ཚོ་དོགས་པ་བྱེད་ཀྱི་ཡོད་པས་ལབ་ནས་ང་ཚོ་ཕར་གསལ་པོ་བཀའ་འདྲི་ཞུས་པ་ཡིན། ད་འདི་ལ་ཐུག་ཡོད་མེད་ཀྱི་སྐད་ཆ་འདི་སྒང་ལ་ཁོ་ཚོས་བཞག་གི་འདུག་འདི་ཞུ་ཡ་ཡིན་པ་འདི་སོགས་ཞུ་ཐུགས་རྗེ་ཆེ། བདེ་སྲུང་བཀའ་བློན་མཆོག་གི་གསལ་བཤད་ཀྱི་ལས་རིམ་གྲུབ་པའི་མཚམས་སུ་ནང་སྲིད་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་ཐོག་ཕེབས་ཡོད་ཀྱང་། སྤྱི་འཐུས་ཁག་ཅིག་གིས་ད་རེས་བོད་མི་མང་སྤྱི་འཐུས་ཤིག་རྒྱ་མི་སོ་པ་དང་ཐུག་འཕྲད་ཡོད་མེད་ཀྱི་གནད་དོན་འདི་གཙང་མ་མ་ཆགས་ཀྱི་བར་དུ་གྲོས་ཚོགས་ཀྱི་ལས་རིམ་མུ་མཐུད་ནས་ཕྱིན་པ་ཡིན་ན་ཏག་ཏག་བསྡད་མིན་གསུངས་པའི་མཚམས་སུ་ཚོགས་གཙོ་མཆོག་ནས་གནད་དོན་འདིའི་ཐོག་བགྲོ་གླེང་གནང་རྒྱུའི་ཐག་གཅོད་དང་སྦྲགས། སྤྱི་འཐུས་མི་ཉུང་བ་ཞིག་ནས་ཚོགས་ཤུགས་ཆེན་པོའི་ཐོག་གནད་དོན་འདིའི་ཐོག་ལ་བགྲོ་གླེང་གི་ཆ་ཤས་བླངས་ཡོད། དཔལ་ལྡན་ཚོགས་གཙོ་མཆོག་སིས་ཊེམ་དང་མ་སོང་ན། རྒྱ་ནག་དང་འབྲེལ་བ་ཡོད་པའི་དཔེ་ཆ་བཤད་ན་ང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པ་ཡིན་ན་དོན་དག་འདི་རང་འགུལ་བྱ་ཡ་ཡིན་པས། འདི་གཙང་མ་མ་བཟོས་བར་དུ་ལས་རིམ་གཞན་པ་ཕྱིན་པ་ཡིན་ན་མ་འོངས་པའི་ནང་ང་ཚོའི་འགྲོ་སྟངས་འདི་ག་འདྲ་ག་འདྲ་ཆགས་ཀྱི་རེད། དེ་སུས་འགན་འཁུར་ཐུབ་ཀྱི་རེད། འདི་ན་བཞུགས་པའི་གི་ནི་ང་ཚོ་གྲོས་ཚོགས་ནང་ལོགས་ཀྱི་དཀྱིལ་འཁོར་ནང་ལོགས་ཀྱི་ཕྱག་སྦྲེལ་སྤྱི་འཐུས་ཚང་མ་གིས་དེ་འགན་འཁུར་ཐུབ་ཀྱི་རེད་པས། ལྷག་པར་དུ་ལས་རིམ་རྣམ་གཞག་སྟོན་ཡ་དེ་ལ་རྒྱབ་སྐྱོར་གཙང་མ་ཞུ་བའི་ཐོག་ནས་འདི་ད་རེས་གཙང་མ་མ་བཟོས་ན་རྩ་བ་ཉིད་འགྲིག་ཐབས་མི་འདུག་ད་རྣམ་པ་ཚོ་ལས་རིམ་རྣམ་གཞག་སྟོན་དགོས་ཡོད་རེད་པ། ད་གསལ་བཤད་ཀྱི་ཐོག་ལ་བགྲོ་གླེང་ཕེབས་ཡ་ཅིག་ཡོད་རེད། ད་དེ་འགྲིག་གི་འདུག་ན་ད་ག་རང་བགྲོ་གླེང་གོ་སྐབས་ཕུལ་ཡ་ཡིན། ཨ་ནི། ཚབས་ཆེན་པོ་གཅིག་ལ་ཡ་བརྩི་གི་ཡོད་ཞེས་བྱས་བདེ་སྲུང་བཀའ་བློན་གྱིས་གསུངས་པ་རེད། ཉི་མ་དང་པོ་ད་ག་རང་ལ་བདེ་སྲུང་ལས་ཁུངས་འདིའི་ནང་ལ་ཡོད་མ་རེད་དེ། ཡིན་ནའི་གི་བཀུར་འོས་སྤྱི་འཐུས་ཀྱིས་ བདེ་སྲུང་ལས་ཁུངས་ཀྱིས་ང་བསྐོངས་སོང་། བྱས་བྱས་དུས་ཙམ་པ། གནས་སྟངས་འདི་འདྲའི་ཛ་དྲག་པོ་ཅིག་ཡོད་དུས་ཙམ་པ། འདུག་སེ་བཞག་ཡ་ཅིག་རེད་པས། ངས་ད་ཆུང་ཆུང་ཞིག་ལབ་པ་ཡ། རྒྱ་མིའི་སོ་པ་ལབ་པ་རེད། རྒྱ་མིའི་སོ་པ་དེ་ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད་པ། སོ་པ་བཏང་མཁན། དངུལ་སྤྲད་མཁན། གོ་ཆོད་བྱེད་མཁན། མི་དེ་དག་ཐུག་འདུག་པ། ཐུག་པ་དེ་ཞལ་བཞེས་གནང་གི་འདུག་པ། འདི་ནང་གྲོས་ཚོགས་ར་བ་འདིའི་ནང་དེབ་ཐེར་ནང་ལ་ཡོད་རེད་ད། འདི་ལས་ལྷག་ཅིག་ངའི་ངོས་ནས་བཤད་དགོས་ཡ་ག་རེ་འདུག་དོན་དག་བདེ་སྲུང་བཀའ་བློན་རང་གིས་གསུང་འདུག་ན་འདུག་མི་འདུག་ན་མི་འདུག་ལབ་ཡ་ཐག་ཆོད་པ་ཅིག་རྒྱ་གར་གསང་བའི་ལས་ཁང་འགྲོ་དགོས་ན་འདྲ། ཆེས་མཐོའི་ཞིབ་འཇུག་ཚོགས་ཆུང་འགྲོ་དགོས་ན་འདྲ། མེད་ཕ་ཡར་འགྲོ་ནས། ཉིན་སྤྱི་ཟླ་7་པའི་ཚེས་པ་6་ཉིན་གུང་ཆུ་ཚོད་12་ཕྱེད་ཀ་ནས་ཆུ་ཚོད་3་པ་བར་གྱི་གནས་སྟངས་དེ་ཆ་ཚང་ཞིབ་འཇུག་བྱས་ནས་ཁྲ་ལམ་མེ་སྤྲད་མ་ཡོང་ན་ཁྱེད་རང་མར་འགྲོ་དགོས་རེད་ཟེར་དེ་ཞུ་ཡ་ཡིན། གཅིག་དེ་དོགས་པ་གི་རྣམ་པ་རང་གི་སྒང་ནས་དེ་འདྲ་བྱས་ནས་བྱས་སོང་། དེ་མི་བྱེ་བྲག་པ་ཞིག་དང་ལས་དོན་བྱེ་བྲག་པ་ཞིག་དེ་ལ་དམིགས་པ་ཞིག་རྩ་བ་ཉིད་མ་རེད། དེ་གསལ་པོ་གསལ་རྐྱང་མ་ཆགས་བར་དུ་ལས་སླ་པོ་བཞག་ཡག་གི་གནས་སྟངས་ཆགས་མ་སོང་ད། དེ་རིང་འདི་འདྲ་ཞིག་གླེང་དུས་ཙང་ཨ་ཁ་ཁ་ད་ཡག་པོ་བྱུང་མ་སོང་བསམ་སོང་ནོ་ཞིག་ང་བསམ་བློ་ནང་འཁོར་སོང་། གཅིག་བྱས་ན་ང་རང་སེམས་པ་ཆུང་དྲགས་ཡིན་གྱི་རེད། དེ་དུས་ཙང་ནས་ཡ་ད་ངོ་མ་འདྲ་པོ་བྱས་ན་ང་ཚོ་ཡང་བདེ་སྲུང་གི་གནས་ཚུལ་ཆོད་དུས་ཙང་ནས་འགྲེལ་བཤད་ཐུང་ཐག་ཆོད་བྱས་ནས་འགྲོ་བསྡད་ཡ་བྱོས་པ། ད་ཡང་ད་ལྟ་གོང་བཀའ་བློན་གྱི་ཐོག་ནས་འགྲེལ་བཤད་རིང་དྲགས་བྱས་ནས། ད་དེ་རིང་འགྲེལ་བཤད་སྐྱོན་དུས་ཙང་ནས་ང་འདྲ་པོ་བྱས་ན་ད་རུང་ཕ་གིའི་གནས་ཚུལ་དེ་དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ཀམ་པི་ལི་ཀེ་ཊི་ཚར་སོང་རེད། དེའི་སྔོན་ལ་མི་དེ་ཚོ་གིས་སྔོན་གྱི་གནས་ཚུལ་གྱི་གྲོས་ཚོགས་དེ་འདྲ་མཐོང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཡ་སྔོན་མ་དུ་བ་ལ་སྤྱི་འཐུས་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་རྒྱུ་དེ་འདྲ་ང་སློབ་གྲྭ་དེ་འདྲ་མཐོང་མྱོང་། སི་ཌི་དཔལ་ལྡན་ཚོགས་གཙོ་སི་ཌི་དེ་འདྲ་ནང་ད་དེ་དུས་དེ་ཡོད་མ་རེད་བ། ང་ཚོ་ཐད་གཏོང་མཐོང་མྱོང་། གནས་ཚུལ་བྱུང་ཡོད་རེད། གཅིག་གིས་གཅིག་ལ་སྐྱོན་འཛུགས་བྱས་ཡོད་རེད། ག་ཚད་ཅིག་ཁུངས་འཁྱོལ་ཡོད་འཁྱོལ་མེད་དེ་ད་ཤེས་ཀྱི་མེད། དེ་ལ་ཡིན་ནའི་གྲོས་ཚོགས་ལྟ་མཁན་ཚོ་ལ་ཞུ་ཡས་ལ། དེ་རིང་འདི་ཞུ་ན་གཙོ་བོ་ཞུ་ཞུ་འདུག་ད་ཡིན་ན་དཔེ་བསགས་སོང་མ་བསམ་རོགས་ཞུས། གནས་ཚུལ་མང་པོ་ཡོད་རེད་སྔོན་མ། ད་ཡིན་ནའི་ཅུག་སུ་འགྲོ་བསྡད་པ་རེད། འདི་གཅིག་དང་པོ་ཞུ་ཡས་འདུག་པ་བྱས། ཚང་མས་ཀྱི་གཟབ་གཟབ་བྱས་བྱས་ནས་ག་རེ་བཀའ་མོལ་གནང་གི་ཡོད་ནས་ཅིག་དབྱེ་ཁག་ཡུན་རིང་མེད་པའི་ཐོག་ནས་ཅིག་ད་ལྟ་ཕྱག་སྦྲེལ་ཁ་ཤས་གསུངས་བསྡད་ཀྱི་འདུག་དེ་གནད་དོན་གལ་ཆེན་པོ་མ་རེད། དེ་འདྲའི་འདྲ་བོ་བྱས་ཨ་ནི་མི་མང་ཡིན་ནའི་ཁྱེད་ཚོ་སེམས་ཚོར་ཡོད་དམིགས་བསལ་བྱེད་དགོས་ཀྱི་མ་རེད་གསུང་ཡག་དང་། ཡང་ཁ་ཤས་ཀྱིས་ཕར་དེ་ཕར་ཆོས་བརྒྱུད་ལ་ཕར་སྦྱར་བྱས་བྱས་ཅིག་ཆོས་བརྒྱུད་དེ་འདྲ་ནས་ཅིག་ལས་འགུལ་ཅིག་ཡོད་པ་བཟོ་རྒྱུ། དེ་འདྲའི་རྣམ་པ་སྟོན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོས་འདི་ད་ལྟའི་གནད་དོན་འདི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། མ་ཟད་ལོ་གཉིས་དང་ཕྱེད་ཀ་གྲོས་ཚོགས་འདི་ནང་ལོགས་ལ་བསྡད་པའི་སྐབས་ལ། མི་ནག་པོ་མང་པོ་དཔེ་བཟོས། མི་ཕྱི་ལོགས་འདི་གྲོས་ཚོགས་ནང་ལན་རྒྱག་མ་ཐུབ་མཁན་མང་པོ་ཅིག་སྒང་ལ། མི་ང་མི་ངའི་བོད་ནས་བཟོས་སོང་། དེའི་འགྲེལ་བཤད་མང་པོ་ཅིག་རྒྱག་སོང་། རྒྱག་མཁན་དེ་ཚོ་ནང་ལོགས་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། དེ་དུས་སྐབས་ལ་ང་ཚོ་ཚང་མས་ཨ་འདི་བྱས་ཡོད་མ་རེད། མི་ནག་པོ་བཟོས་ན་འགྲིག་གི་མ་རེད། སུ་གང་ཅིག་གསུང་གི་མི་འདུག་ད་རིང་ག་རེ། དེ་གཅིག་བཀུར་འོས་སྤྱི་འཐུས་གཅིག་ལ་ལབ་པ་ཙམ་གྱིས་གྲོས་ཚོགས་ནང་ལོགས་ནག་པོ་བཟོས་ཡོད་མ་རེད། དེ་འདྲ་ག་འདྲ་རེད་སྐད་ཆ། འདི་ལ་དཔེ་མཚོན་ཅིག་ཞུ་ན། Selective outrage དཔལ་ལྡན་ཚོགས་གཙོ་མཆོག་སོ་སོ་འབྲེལ་བ་ཡོད་པ་དེ་ཡིན་དུས་སྐབས་ལ་འདི་འགྲིག་གི་མི་འདུག་གཞན་པ་ལ་གལ་ཡོད་མ་རེད། འདི་ངས་ཏག་ཏག་བསྡད་པ་ཅིག་མཐོང་གི་འདུག་རོ། བདེ་སྲུང་བཀའ་བློན་མཆོག་དང་སྲིད་སྐྱོང་མཆོག་ནས་གནད་དོན་འདིའི་ཐད་འཛིན་སྐྱོང་གི་བཞེངས་ཕྱོགས་དང་ཚོགས་གཙོ་མཆོག་ནས་གསལ་བཤད་སོགས་གནང་པའི་རྗེས་ལ་དེ་རིང་གི་གྲོས་ཚོགས་འདི་ཚོགས་གསེང་གནང་ཡོད། ད་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་དོན་དག་མི་བཏང་ན་མི་བཏང་དགོས་ཀྱི་རེད་མ་གཏོགས་ཀྱི། གྲོས་ཚོགས་ར་བ་འདི་ནང་ལ་གཙང་མ་བཟོ་དགོས་རེད་མ་གཏོགས་ཀྱི་གཞན་པ་ཅིག་ནས་ཅིག་བཟོ་གི་ཡིན་མདོག་མདོག་བྱས་ན་ད་ལམ་ཁ་ཡོད་མ་རེད་ད། ངའི་ངོས་ནས་བཀུར་འོས་སྤྱི་འཐུས་ལ་ཡ་ནག་ཉེས་མ་ཕོག་པའི་སྨོན་ལམ་རྒྱག་གི་ཡོད། གཞན་གནས་ཚུལ་དེ་ཚོ་ང་ཧ་གོ་མེད། ཁོ་དེ་འདྲའི་ཅིག་ག་ལ་ཕྱིན་པ་རེད་མ་གཏོགས་ཅིག་གི་གཞན་གནད་དོན་ཞུ་ཡ་གང་ཡང་མེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་ཁུངས་ཡོང་ས་འདི་ད་ལྟ་འགྱུར་བ་ཕྱིན་མ་སོང་། ད་འདི་ལས་གཞན་ཅིག་ངས་ཞུ་ཤེས་ཀྱི་མི་འདུག་ཡིན་ནའི་ང་ཚོའི་ཐོག་ནས་རྒྱ་མི་སོ་པ་རེད་ཟེར་ནས་རྩ་བ་ཉིད་ནས་དོགས་པ་བྱེད་ཀྱི་མ་བྱུང་། དེའི་ཐོག་ལ་ཞིབ་འཇུག་བྱེད་ཀྱི་མ་བྱུང་། ཚིག་དེ་བེད་སྤྱོད་བཏང་མེད་ཟེར་ནས། ཨ་ནི་ཡང་ང་ཚོའི་གི་དྲི་རྩད་དང་ཕར་བཀའ་མོལ་ཞུས་པའི་སྐབས་དེ་ཚོ་ཐོག་ལ་བཀུར་འོས་སྤྱི་འཐུས་ལ་ཏོག་ཙམ་ཅིག་ང་ཚོའི་བྱེད་སྟངས་འདི་གི་ཐོག་ནས་ཅིག་སྐད་ཆ་བཤད་སྟངས་དང་དེ་འདྲའི་ཐོག་ནས་འགྲིག་མ་འགྲིག་འདྲ་བོ་བྱུང་ཡོད་ན་ངས་དགོངས་སེལ་ཞུ་གི་ཡིན། ག་རེ་ཟེར་ན་འདི་ང་ཚོའི་དམིགས་ཡུལ་མ་རེད། ང་ཚོ་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་ཡང་ཏན་ཏན་མཁྱེན་དགོས་ཀྱི་རེད་གསུངས་པ་དང་། ང་ཚོ་གྲོས་ཚོགས་ཀྱི་ར་བ་ནང་བསྡད་ཡོད་པའི་སོང་ཙང་། བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་ནང་ལ་གསུངས། དེའི་གནད་དོན་གཅིག་ཆགས་ནས་འཛིན་སྐྱོང་གིས་ཉམས་ཞིབ་བྱེད་དགོས་ཡ་དང་འཛིན་སྐྱོང་གིས་དྲི་བ་བཏང་དགོས་ཡ་གི་གནས་སྟངས་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་གྲོས་ཚོགས་ཀྱི་ལམ་ལུགས་ཀྱི་ཐོག་ནས་ག་འདྲས་གནང་དགོས་ཀྱི་ཡོད་ན་གནང་ཡ་རེད། བདེ་སྲུང་ལས་ཁུངས་ཀྱིས་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་དེ་རྩད་ཞིབ་བྱེད་དགོས་ཡ་དེ་བྱེད་ཀྱི་རེད། དེ་མུ་མཐུད་ནས་བྱེད་འགྲོ་གི་རེད་མ་གཏོགས་ཅིག་གལ་སྲིད་བདེ་སྲུང་ལས་ཁུངས་ཀྱིས་དེ་མཚམས་བཞག་པ་ཡིན་ན་ང་ཚོའི་སྐད་ཆ་དེ་སྤྱི་ཚོགས་ནང་ལོགས་ལྷག་བསྡད་ཀྱི་རེད་མ་གཏོགས་ཅིག་གཙང་མ་རྩ་བ་ཉིད་ནས་ཆགས་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ཡ་དེ་ང་ཚོ་ཞུ་དགོས་ཀྱི་རེད། མཐའ་མའི་སྡོམ་གཅིག་ལ་ཡིན་ནའི་འདི་ད་རིང་སེལ་ཐུབ་ཀྱི་རེད། སང་ཉིན་སེལ་ཐུབ་ཀྱི་རེད། གྲོས་ཚོགས་དུས་ཡུན་འདིའི་ནང་སེལ་ཐུབ་ཀྱི་རེད། གཞུག་མ་སེལ་ཐུབ་ཀྱི་རེད། འདི་ང་ཚོ་ད་ལྟ་དུས་ཚོད་ངེས་ཅན་ང་ཚོ་ཞུ་ཐུབ་ཀྱི་མེད། འདི་དངོས་གནས་སུ་རེད། ཞུ་ཐུབ་ཀྱི་མེད་པ་ཅིག་ལ་ཡིན་གྱི་ད་རིང་ཁས་ལེན་བྱས་ང་ཚོ་སང་ཉིན་ལ་ཡིན་འདི་ཐག་གཅོད་ཀྱི་ཡིན་ལབ་པ་ཡིན་ན་ད་ལྟ་བསྡད་ཀྱི་མ་རེད། དེ་ཡིན་དུས་ཙམ་པ་གནས་སྟངས་འདི་ད་རིང་འདིའི་གྲོས་ཚོགས་ནང་བྱུང་བཞག་པ་འདི་ང་ཚོ་ཚང་མ་ལོག་ལ་མི་དགོས་ཡ་ཅིག་བྱུང་བ་རེད་ད། གཞན་པ་ཁོ་རང་ཁོ་རང་རྒྱུན་ལྡན་གྱི་རྩོད་ཞིབ་བྱེད་དགོས་ཡ་དེ་བྱས་པ་ཡིན་ན་མེད། ཚུར་གསུང་དགོས་ཡ་གསུང་གི་རེད། ང་ཚོ་ཞིབ་འཇུག་བྱེད་དགོས་བྱས་གཙང་མ་ཆགས་དགོས་ཡ་ཆགས་བྱས་ད་ག་རང་འདུག་བྱས་ལྷག་བསྡད། ད་ཡིན་ནའི་གནས་ཚུལ་འདི་ཆེན་པོ་རེད་ཟེར་ནས་མང་པོ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་མཐའ་གཅིག་ལ་སྐྱེལ་དགོས་ཀྱི་ཡོད་ན་ང་ཚོ་འཛིན་སྐྱོང་ལ་འགན་གང་ཡོད་པ་ནང་བཞིན་བྱས་ནས་ང་ཚོ་འཁྱེར་དགོས་ཡ་འདི་གལ་ཆེན་པོ། ང་ཚོའི་གི་འདི་ལ་ཡ་མཇུག་སྐྱོང་དགོས་ཡ་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། ད་ལྟ་དེ་གནས་ཚུལ་གཙང་མ་ཆགས་མེད་པ་ཅིག་རེད། ད་ཁོ་ཉི་མ་གཅིག་གཉིས་གསུམ་བཞི་ལྔ་ག་དུས་ནས་འགག་སྲིད་པ་རེད། དེ་ཁོ་འགག་བཅུག་ད་དེ་མི་གཅིག་ལ་སྐྱོན་བརྗོད་བྱས་པ་ཙམ་ཅིག་གིས་ལམ་སང་ནག་པོ་ཆགས་ཡ་གི་སྐད་ཆ་དེ་མ་རེད་བ། ཁྲིམས་ལ་གཏུགས་པ་འདྲ་བོ་ཕྱིན་པ་ཡིན་ནའི་ཁྲིམས་ལ་གཏུགས་པའི་ཉིན་མོ་དེ་ག་རང་ནས་ནག་ཉེས་ཆགས་ཀྱི་ཡོད་མ་རེད་བ། ཁྲིམས་ལ་ཁུངས་སྐྱེལ་ཚར་ན་མ་གཏོགས་ཅིག་གིས་ནག་ཉེས་ཆགས་ཀྱི་ཡོད་མ་རེད་བ། དེ་དཀར་པོ་ནག་པོ་བཟོ་ས་གི་ལམ་ཁ་དེ་ཡོད་རེད། ཡིན་ནའི་གནས་ཚུལ་འདི་བདེན་པ་མིན་པ་ཡིན་ན། གང་ཟག་སྒེར་ལ་དོ་ཕོག་འགྲོ་གི་ཡོད་དེ་གསལ་པོ་རེད། གཙང་མ་ཅིག་ཆགས་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ལ་ཕན་ཡ་རེད། གྲོས་ཚོགས་དེ་ག་རང་ནང་ལ་གསུངས་སོང་། མཚན་འབོད་གྲོས་ཚོགས་ནང་ལན་རྒྱག་མཁན་མེད་པའི་མཚན་འབོད་པ་དེ་ལས་མང་པོ་བྱུང་ཡོད་རེད། དེ་ཚོ་ལས་དགོངས་པ་བཞེས་དང་། ཕར་ཕྱོགས་དེ་མི་ཅིག་མ་རེད་པས་མི། དེ་ཚོ་ལས་མི་ཚེ་ཅིག་ཡོད་རེད་ཡོད་མ་རེད། དེ་ཚོ་ལས་དོ་ཕོག་འགྲོ་གི་འགྲོ་གི་མ་རེད། ང་ཚོ་དཀའ་ངལ་རེ་རེ་འཕྲད་འོང་དུས་ཁོ་གྲོས་ཚོགས་ཚོགས་ཀྱི་མེད། ཀྱི་ལས་རིམ་འགྲོ་ཐུབ་ཀྱི་མ་རེད། ཨ་ནི་ཁོ་མཉམ་དུ་བསྡད་ཀྱི་མེད་ཟེར་ཡ་འདྲ་ཞིག་དེ་འདྲས་ཀྱི་དགོངས་ཚུལ་ཡོང་སྲིད་ཡོང་སྲིད་གསུངས་བསྡད་ཀྱི་འདུག་བ། དེ་འདི་ད་དེ་གསུང་ཤོག་ཅིག་ཡིན་རྒྱུ་རེད་དེ། དེ་ལ་ང་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དེ་ལས་རིམ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ད་ལྟ་དེ་ཆོས་རིག་ལས་ཁུངས་འགྲོ་ཚར་ཚར་རེད། ལྷན་ཁང་ཚང་མ་ལྷག་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་གནད་དོན་མང་པོ་ཅིག་དེ་རུ་ཡོང་གི་ཡོད་རེད། དེ་ནི་དེ་ཚོ་ཐོག་ལ་ང་ཚོ་གི་གྲོས་ཚོགས་ཀྱི་འགན་འཁུར་ནས་ལས་རིམ་དེ་འགྲོ་ཐུབ་དགོས་དེ་གལ་ཆེན་པོ་ཅིག་རེད་ཤག་དེ་འདྲ་ནི་ཁོ་ཚོགས་གཙོ་གཉིས་ཀྱི་ལས་རིམ་སྒྲིག་ཡ་དེ་དེ་འདྲ་ཞིག་ལ་མར་སྒྲིག་གི་ཡིན། དེ་རྣམ་པ་ཚོ་གི་ད་དེ་རིང་ཚང་མ་གི་ད་དགོངས་ཚུལ་ཤོག་ཚང་མ་གི་དགོངས་ཚུལ་འདྲ་བོ་ཅིག་སོ་སོ་ཚོར་བ་འདྲ་བོ་ཅིག་ཚང་མ་འདི་གསུངས་པ་རེད། དེ་ཡིན་དུས་ནི་འབྲེལ་ཡོད་ཁོ་རང་ཚོ་གི་རྟོགས་ཐུབ་ཡ་གི་གནས་བབ་ཅིག་རེད།